འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་ངའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་ད་དེང་སང་གནས་སྟངས་གང་འདྲ་ཆགས་ཡོད་མེད་ཟེར་བརྗོད་རུང་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་12ཀྱི་ཚེས་པ་13རེད་ནི་རེད་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་ཁོ་གཉིས་བར་ལ་དམག་འཁྲུག་ཆེ་ཤོས་འགྲོ་བཞིན་པ་དེ་རྣམ་པ་ཚོ་གི་ཕལ་ཆེར་མཁྱེན་གྱི་ཡོད་རེད། ཕོ་ཁོ་རོབ་སི་ཀི་ལབ་ཡ་དོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ས་ཁུལ་འདི་ནང་ལ་ཡིན་པ་དང་། འདིའི་ནང་ལོགས་ནས་གཙོ་བོ་དེ་ག་ན་རེད་ཟེར་ཙམ་པ། ད་ལྟ་ཁོ་རང་ཚོ་གི་ཡོངས་གྲགས་ཟེར་བ་ཡིན་ན་བེ་ལི་ཁེ་གྲོང་ཁྱེར་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་རྒྱག་ས་གི་ས་ཆ་མང་པོ་ཅིག་ཡོད་རེད་བ། ཧྥ་རོན་ཊི་ལའིན་ལབ་ཡ་ད་དེ་འདྲའི་གི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཕྱེད་ཀ་ཙམ་དེ་ཁོ་གཉིས་དམག་འཁྲུག་རྒྱག་ས་དོ་ནེ་ཚིག་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་དང་། འདིའི་ནང་ལོགས་ནས་གཙོ་བོ་དེ་ཕོ་ཁོ་རོབ་སི་ཀི་ལབ་ཡ་འདི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ངས་སྔོན་མ་གནས་ཚུལ་འདི་གི་ཐོག་ལ་མང་པོ་ཞུས་ཡིན། ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་རྒྱག་ས་གི་ལྟེ་བ་དེ་འདྲ་ཡིན་ན་ས་ཐོག་ནས་ཕོ་ཁོ་རོབ་སི་ཀི་ལབ་ཡ་ཨ་ནི་ས་ཆ་འདི་ལ་འཁེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་ཚུལ་བྱས་པ་ཡིན་ན་དོ་ནེ་ཚིག་གིས་གཙོས་པའི་གི་ད་ལྟ་གི་འདི་ནང་ལོགས་ཡོད་པའི་གི་གཙོ་བོ་ཕོ་ཁོ་རོབ་སི་ཀི་ལབ་ཡ་དེ་ཚོ་ནང་ལོགས་ལ་ད་ལྟ་ར་ཤི་ཡ་གི་དམག་མི་སྔ་ཕྱི་བར་གསུམ་དུ་འགྲེམས་འཇོག་བྱས་པའི་གི་དམག་མི་ཁྱོན་བསྡོམས་ག་ཚད་འདུག་ཟེར་ཙམ་པ་117,000ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ར་ཤི་ཡ་གིས་བཤད་ཚུལ་བྱས་པ་ཡིན་ན་ད་ལྟ་ཛ་པོ་རི་ཤ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ཅིག་གྲོང་སྡེ་དེ་འདྲ་གསུམ་ཁོ་རང་ཚོ་གིས་ཉི་མ་ཁ་ཤས་ནང་ལོགས་ལ་གསར་དུ་བཙན་བཟུང་བྱས་ཡོད་པ་དང་མཉམ་དུ་ཨ་ནི་དོ་ནེ་ཚིག་གི་ས་ཆ་གཞན་པ་ནས་ཁོ་རང་ཚོ་གིས་ཨ་ནི་ཅིག་གྲོང་པ་དེ་འདྲ་འགའ་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་ལྟ་ཌ་ནི་པྲོ་དང་ཁ་ཁིབ་ལབ་ཡ་ཡུ་ཁུ་རེན་གྱི་ས་ཆ་འདི་ཚོ་ནང་ལོགས་ལ་ཡིན་ན་ར་ཤི་ཡ་གི་དཔུང་འཇུག་དེ་འདྲ་སྔོན་ལས་ཇེ་མང་མང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ལྟ་ཨ་ནི་ཅིག་ས་ཐོག་ནས་བཤད་པ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་མང་པོ་ཤོར་རྒྱུ་དང་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་དེ་བཙན་འཛུལ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་སྤྱི་ཡོངས་ནས་བལྟ་བ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་ཁྱོན་བསྡོམས་ནས་ཨ་ནི་ལྔ་ཆ་གཅིག་ཙམ་ཅིག་ཨ་ནི་ཅིག་ཆི་ཟེར་གི་རེད་གོ་ར་ཤི་ཡ་གིས་བཙན་བཟུང་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་དུས་ཙམ་པ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་20མ་ཟིན་ཙམ་ཅིག་ས་ཆ་ཤོར་ཟིན་པའི་གི་དེ་འདྲ་གི་གནས་ཚུལ་དང་ད་ལྟ་ཤོར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་སྣུམ་གྱི་དམིགས་བསལ་གྱི་བཟོ་གྲྭ་དེ་འདྲ་གཉིས་ཙམ་ལ་དྲག་རྒོལ་ཆེན་པོ་བྱས་པ་དང་མཉམ་དུ་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་བཙན་ས་ཡོད་རེད་བ། དེ་འདྲ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལྟ་གི་སྣུམ་གི་བཟོ་གྲྭ་དེ་གཉིས་འདྲ་ཡིན་ན་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གི་སྣུམ་གི་ད་ཅིག་ཚེ་སྲོག་གི་དམུ་ཐག་ཟེར་ཡ་ཅིག་ཡོད་རེད་བ། ཕལ་ཆེར་དེ་འདྲ་ལབ་ན་འགྲིག་གི་ཡོད་ཀྱི་རེད། ང་ཚོ་བོད་སྐད་ནང་ལ་oil lifeline ལབ་ཡ་ད་དེ་འདྲ་གི་གལ་གནད་ཆེན་པོ་ཅིག་ཡིན་པ་མ་ཟད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་ལ་རྒྱབ་རྟེན་བྱེད་ས་གི་ར་ཤི་ཡ་གི་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་སྣུམ་གྱི་བཟོ་གྲྭ་དེ་ཡོད་ན་མེད་ན། ད་ཅིག་དེ་འདྲ་ཅིག་བཤད་བསྡད་པའི་war machine ལབ་ནས་ད་གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་གི་གལ་ཆེན་གཉིས་ལ་ཨ་ནི་ཅིག་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་སྣུམ་གྱི་བཟོ་གྲྭ་དེ་གཉིས་ག་རེ་རེད་ག་ན་འདུག་ཟེར་དུས་ཙམ་པ་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁྲི་མི་ཡ་ཟེར་ཡ་འདིའི་ནང་ལ་ཡོད་པ་དང་། བཟོ་གྲྭ་དེ་གཉིས་ཀྱི་མིང་ལ་གཅིག་ལ་ས་ར་ཊོབ་དང་གཞན་པ་དེ་ལ་ཨོ་སི་ཁི་ལབ་ནས་འདི་འདྲ་ཅིག་ལབ་འདུག་འདི་གཉིས་ཡིན་ན་གཙོ་བོ་ད་ར་ཤི་ཡ་གི་སྣུམ་རྒྱལ་ཁབ་གཞན་པ་ལ་ཕར་འདྲེན་འཇོག་བྱེད་རྒྱུ་དང་། དེ་བཞིན་གྱི་སྣུམ་གྱི་ཆི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་བཟོ་གྲྭ་སྣུམ་བཏོན་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ནུས་པ་ཧ་ལས་པ་གི་ཆེན་པོ་ཡོད་པའི་གི་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་ལྟ་བ་ཡིན་ན་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་མང་པོ་ཅིག་ལ་ཡུ་ཁུ་རེན་གྱིས་མཐུད་མཐུད་མཐུད་ནས་དྲག་རྒོལ་བྱས་པ་དང་། ད་རེས་ཀྱི་དམིགས་བསལ་གྱི་གལ་གནད་ཆེ་བའི་གི་སྣུམ་གྱི་བཟོ་གྲྭ་འདི་གཉིས་ལ་དྲག་རྒོལ་བྱས་པའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་སྣུམ་གྱི་བརྒྱ་ཆ་20ཙམ་ཅིག་རྦད་དེ་ད་སྔོན་མ་འདོན་སྤེལ་བྱེད་ཀྱི་ཡོད་ན་འདོན་སྤེལ་བྱེད་མི་ཐུབ་ཡག་གི་བརྒྱ་ཆ་20ཙམ་མར་ཉམས་རྒུད་སོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་ནི་ཨ་མི་རི་ཀ་གིས་ད་དེ་སྔོན་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཆེ་ཤོས་གཉིས་ལ་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་བཅད་བསྡད་པ་དེ་འདྲ་ཅིག་ཆགས་ལེ་རེད། ཡིན་པ་ཡིན་ནའི་དེ་དངོས་སུ་ལག་བསྟར་བྱུང་རྒྱུ་དེ་ད་རུང་བྱུང་ཡོད་མ་རེད། དེ་གི་ལག་བསྟར་དེ་དངོས་སུ་ཕྱི་ཟླ་11ཟླ་བ་འདི་གི་ཚེས་21ལ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་བཙུགས་པ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་དེ་སྔོན་དྲག་རྒོལ་མང་པོ་བྱེད་རྒྱུ་འདི་གི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ལ་དོ་ཕོག་ཆེན་པོ་གཏོང་རྒྱུ་དང་མཉམ་དུ་ཨ་མི་རི་ཀ་གིས་དེ་འདྲ་གི་ཁྲིམས་འཆར་ཟེར་རེད། ཆད་པ་དེ་དངོས་སུ་ལག་བསྟར་བྱས་པ་ཡིན་ན་འདིའི་གི་ཨ་ནི་ཅིག་ཏན་ཏན་ར་ཤི་ཡ་ལ་གནོན་ཤུགས་སྤྲད་རྒྱུ་དང་དམག་གི་དམག་མཚམས་འཇོག་རྒྱུ་ལ་ཡང་ཅིག་ཆི་ཟེར་གི་རེད་གོ་ཅིག་བསམ་བློ་གཞན་པ་གཏོང་རྒྱུ་དེ་འདྲ་ཡོང་གི་རེད་ཟེར་མཁན་གྱི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་སྐད་ཆ་ལབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་དེ་རིང་ཤར་དུ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་ཡོད་པ་དང་། ཨ་ནི་ཅིག་འཕུར་གྲུ་136ཙམ་དང་ཨ་ནི་འབར་མདེལ་མང་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་འབར་མདེལ་འཕུར་གྲུ་དང་འབར་མདེལ་འཕུར་གྲུ་བརྩིས་པ་ཡིན་ན་100ཙམ་ཅིག་མེད་པ་བཟོ་ཡོད་དང་། འབར་མདེལ་མང་པོ་ཅིག་ར་ཤི་ཡ་གི་འབར་མདེལ་དང་འཕུར་གྲུ་མང་པོ་ཅིག་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དུ། ཡིན་པ་ཡིན་ན་མང་པོ་ཅིག་གཏོང་མ་ཐུབ་ཀྱི་རྒྱུ་མཚན་བརྟེན་ནས་རྨས་སྐྱོན་གཏོང་རྒྱུ་མེད་ཤེས་གསལ་ཡོད་པའི་གི་གནས་ཚུལ་མི་འདུག་སྟེ། ཁང་པ་དང་དེ་འདྲ་ལ་གཏོར་རྒོལ་ གང་ཚ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་གི་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་ཛ་དྲག་ཆེ་ཞིག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡར་ལོག་ཤོག་ད་གནས་ཚུལ་གསར་པ་ཤེས་ཀྱི་རེད། དེ་འདྲ་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།